ཆ་ཤས། གདོང་གི་ཆ་ཤས། སྐྲ། སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ། ཐོད་པ། ཐོད་པ། ཐ་ན་རོ་ཐོ་ད་ཐོད། པ། ཐོད་པ། རྫི་མ། རྫི་མ། ར་ཛ་བཏགས་རྫ་གི་གུ་རྫི། མ། རྫི་མ། རྣ་བ། ཡང་ན་ཨ་མཆོག་ར་ན་བཏགས་རྣ། བ། རྣ་བ། ཨ། མའོ་ཆ་ན་རོ་ཆོ་ག་མཆོག་ཨ་མཆོག་སྣ་ཁུག་སྣ་ཁུག་ས་ན་བཏགས་སྣ། ཁ་ཞབས་ཀྱུ་ཁུ་ག་ཁུག་སྣ་ཁུག་མཛེ་ཀོང་། མཛེ་ཀོང་། མའོ་ཛ་འགྲེང་བུ་ཛེ་ས་མཛེ། ཀ་ན་རོ་ཀོ་ང་ཀོང་། མཛེ་ཀོང་། མཛེ་ཀོང་། མཆུ། མཆུ། མའོ་ཆ་ཞབས་ཀྱུ་མཆུ། མའོ་ཆ་ཞབས་ཀྱུ་མཆུ། མཆུ། མ་ལེ། མ། ལ་འགྲེང་བུ་ལེ། མ་ལེ། སོ། ས་ན་རོ་སོ། སོ། འགྲམ་པ། འགྲམ་པ། འའོ་ག་ར་བཏགས་གྲ་མ་འགྲམ། པ། འགྲམ་པ། འགྲམ་པ། མཁུར་ཚོས། མཁུར་ཚོས། མའོ་ཁ་ཞབས་ཀྱུ་ཁུ་ར་མཁུར། ཚ་ན་རོ་ཚོ་ས་ཚོས། མཁུར་ཚོས། མཁུར་ཚོས། མིག་མ་གི་གུ་མི་ག་མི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 ག་སྤུ། མ་གི་གུ་མི་ག་མིག་ས་པ་བཏགས་སྤ་ཞབས་ཀྱུ་སྤུ། མིག་སྤུ། མིག་སྤུ། ལྕེ། ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ། ལྕེ།